ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ། ད་ང་གཉིས་ལེགས་བཤད་ལྗོན་དབང་གི་ནང་ལོགས་ནས་ཕྲད་ཀྱི་སྐོར་ལ་ཆ་ཚང་ཅིག་རོབ་རོབ་ཅིག་སྦྱངས་ཚར་རེད། རེད་བ། རེད་ཡ། དེ་ཡིན་དུས་ཁྱེད་རང་གིས་ད་དེ་ཚོ་ཕྲད་དེ་ཚོ་གི་དོན་དག་ཤེས་ཡ་བྱོས་ར། ཨོ་ད་དེ་ལ་དབྱེ་བ་ག་ཚོད་ཡོད་རེད་ལབ་ཡ་འགྲོ། དེ་ཚོ་ཤེས་ན་ཡང་འདྲ་མ་ཤེས་ན་འདྲ་ཁྱད་པར་ཞེ་དྲག་ཡོད་མ་རེད། གཙོ་བོ་སྐད་ཆ་བཤད་དུས་ཏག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 ་བེད་སྤྱོད་བྱེད་ཤེས་ཡ། ཡི་གེ་བྲིས་དུས་ཏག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 ་བེད་སྤྱོད་བྱེད་ཤེས་ཡ་དེ་གལ་ཆེ་ཤོས་རེད་ད། རེད་བ། ཁྱེད་རང་ལ་གཉིས་པ་གི་མཚན་ཉིད་ག་རེ་གོ་དོན་ག་རེ་ཌེ་ཕི་ནི་ཤན་ག་རེ་ལབ་ན་དེ་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་མ་རེད། ཤེས་ན་ཡག་ཤོས་རེད། ཡིན་གཅིག་མིན་གཅིག་ཤེས་དགོས་མ་རེད། ཁྱེད་རང་བེད་སྤྱོད་བཏང་ཤེས་ཡ་བྱེད་དགོས་རེད། དཔེར་ན་སློབ་གྲྭ་རུ་འགྲོ་ཟེར་ལབ་ནས་ཏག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 ་བེད་སྤྱོད་བྱེད་ཤེས་ཡ་བྱེད་དགོས་རེད། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་ག་རེ་ཞུ་དགོས་རེད། ཕ་གིའི་གཤམ་ལ་ཡོད་རྒྱུ་གི་དཔེར་ན་ཨ་ནི་ལྷག་བཅས་ཟེར་དུས་ག་རེ་ཟེར་གི་རེད། གོ་དོན་འདྲ་བོ་ཤེས་དགོས་མ་རེད། ལྷག་བཅས་དེ་བེད་སྤྱོད་བྱེད་ཤེས་ན་འགྲིག་གི་རེད། དཔེར་ན་ཡར་ལངས་ཏེ་ཞོགས་ཇ་བཏུང་། ཞོགས་ཇ་བཏུང་ནས་སློབ་གྲྭ་འགྲོ། སློབ་གྲྭ་ཕྱིན། ག་རེ་ཟེར་དགོས་རེད། ཕྱིན་ཏེ་ཨ་ནི་སློབ་སྦྱོང་བྱེད་ཟེར་དེ་ཚོ་བེད་སྤྱོད་བཏང་ཤེས་ན་འགྲིག་ཚར་རེད། ཨོ་ཁེ། འགྲིག་སོང་། དེ་འདྲ་ཡིན་དུས་ད་ང་གཉིས་ཀྱིས་ག་རེ་སྦྱངས་ཚར་རེད་ཟེར་ན། རྣམ་དབྱེ་བརྒྱད་དེ་སྦྱངས་ཚར་རེད། ཕྲད་གཞན་དབང་ཅན་བཞི་དེ་སྦྱངས་ཚར་རེད། ཕྲད་རང་དབང་ཅན་དྲུག་དེ་སྦྱངས་ཚར་རེད། ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་དེ་ཡང་སྦྱངས་ཚར་རེད། ད་མཐའ་མ་དེ་ལ་ག་རེ་ཡོད་རེད་ཟེར་ལབ་ན། བོད་སྐད་ནང་ལོགས་ལ་ཤད་རྒྱག་སྟངས་ཤིག་དང་ཚེག་རྒྱག་སྟངས་ཤིག་འདུག་ཨ། ཨོ་དེ་བེད་སྤྱོད་བྱེད་ཡ་རེད། དེ་ངས་ཁྱེད་རང་ལ་སྟོན་ན་མ་ཤེས་ཡོང་མ་རེད། རེད་བ། ལགས་སོ། ངས་ཅིག་སྟོན་བྱས་ནས་ཞུ་གི་ཡིན། ལགས་སོ། ད་དེ་ང་གཉིས་ཞུས་པ་ལ་ཐོག་མ་དེ་ལ་ངས་ཁྱེད་རང་ལ་ངོ་སྤྲོད་ཅིག་བྱས་ན། ད་དེ་ལ་ཡིན་དེ་གི་མིང་ལ་ཡང་ཤད་ཟེར་བ་རེད་ད། མིང་དེ་ག་རེ་ལབ་ཀྱི་འདུག་ཤད། ཤད། ཤད་ཟེར། ཤད་ཀྱི་རྣམ་གཞག་དེ་རེད། ད་ཤད་ཀྱི་རྣམ་གཞག་དེ་མར་སྟོན་ཡ་ལ་ཨ་ནི་དང་པོ་ངས་ཁྱེད་རང་ལ་ངོ་སྤྲོད་འདྲ་པོ་ཅིག་ཕྲན་བུ་ཅིག་མར་ཅིག་ཞུས་ན། ད་དེ་ག་འདྲས་འདྲ་ཅིག་རེད་ལབ་ན། ཨ་ནི་ཨིན་ཇི་ནང་ལོགས་ལ་ཡིན་པ་ཡིན་ན། ཅིག་ག་རེ་ཟེར་དགོས་རེད། ཀོ་མ་བཟོ་འདྲ་པོ། སེ་མི་ཀོ་ལོན་བཟོ་འདྲ། ཕུལ་སི་ཊོབ་ཟེར་ཡ་འདྲ་པོ་དང་། ཨ་ནི་དེ་འདྲའི་འདྲ་མི་འདྲ་ཡོད་རེད་པ། རེད་པ་ཡ། ཨ་འདྲས་འདྲ། ཧེ་ཤི། ཨོ། ཨ་འདྲས་འདྲ། ད་དེ་འདྲས་མང་པོ་ཅིག་ཡོད་རེད་པ། འོ་དེ་གས་དེ་ལས་ཨ་ནི་ཕང་ཅུ་ཨེ་ཤན་ད་གང་ཅི་ཤད་ཀྱི་རྣམ་གཞག་བརྗོད་ར། དེ་བོད་སྐད་ནང་ལོགས་ལ་བེད་སྤྱོད་ག་འདྲས་བྱེད་ཀྱི་རེད། འོ་དེ་གི་སྐོར་སྟོན་དགོས་རེད། ད་དེའི་སྐོར་ལ་སྟོན་ཡོང་དུས་ཙམ་པ་ལ་ཨིན་ཇི་ནང་བཞིན་གྱི་ཤད་མང་པོ་དེ་འདྲས་བོད་སྐད་ནང་ལ་ཡོད་རེད་པས་ལབ་ན་ཡོད་མ་རེད། དཔེ་ལས་སླ་པོ་ཡོད་རེད་བོད་སྐད་དེ། རེད་བ། འོ་དེ་འདྲ་ཡིན་ཙང་ཨ་ནི་ངས་ཤད་ཀྱི་སྐོར་ལ་མར་ཅིག་ཞུ་ཡ་ལ། ད་ཤད་དེ་སྐོར་ལ་སྟོན་པ་ལ་ལེགས་བཤད་ལྗོན་དབང་གི་རྩ་བ་དེ་ག་རེ་བཞག་ཅིག་གཟིགས་དང་། ལྷུག་པོའི་དོན་མང་མིང་ཙམ་དང་། དོན་འབྲིང་འབྱེད་དང་དོན་ཉུང་རྫོགས། ཚིགས་བཅད་གང་ལྟར་གཅིག་ཤེས་བྱ། རྫོགས་ཚིག་མཐའ་ཅན་ལྷུག་པ་དང་། ཚིགས་བཅད་རྐང་མཐར་གཉིས་ཤད་ཐོབ། དོན་ཚན་ཆེན་མོ་རྫོགས་པ་དང་། ལེའུ་མཚམས་སུ་བཞི་ཤད་དགོས། ང་ཡིག་མ་གཏོགས་ཡིག་ཤད་བར། ཚང་མེད་དེ་སོགས་ཞིབ་ཏུ་འབད། Perfect. འོ་དེ་རེད། ད་དེ་འདྲའི་བྱས་ནས་སླེབས་ཡོང་དུས་ཙམ་པ་ལ་དེ་ལ་ཤད་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ལབ་ན། ད་ངས་ཁྱེད་རང་ལ་ངོ་སྤྲོད་བྱེད་དགོས་ཨ། ལགས་སོ། འདི་ལ་ཤད། ཨོབ། འདི་ཨིན་ཇི་ནང་བཞག་ད་འདི་ལ་ཤད་ཟེར་གྱི་རེད་བ། འདི་ལ་ཤད་ཟེར། འོ་འདི་ཡང་ངས་ཁྱེད་རང་ལ་དང་པོ་ངོ་སྤྲོད་ཅིག་བྱས་ན་མ་ཤེས་རེད་བ། འདི་ལ་ག་རེ་ཟེར་གྱི་རེད་ཟེར་ན་ཚེག་ཟེར་གྱི་རེད་བ། ཡིན་རྒྱུ་དངོས་གནས་བྱས་ན་ཚེག་རེད་ཚེག་ག་རེ་ལབ་སོང་། ཚེག་ཚེག་ཨོ་ཧོ། ག་རེ་བྱས་ནས་ལབ་དུས་ཙམ་པ་ལ་དཔེར་ན་ཆ་བཞག་གི་ཡིན་ན། མིང་རེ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 ་གི་མཚམས་དེ་ལ་ཚེག་རེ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 ་ཡོད་རེད། That means དེ་ཕེ་མི་ལི་གཅིག་རེད། མི་ཚང་གཅིག་འདི་ལ་ཚེག་ག་ཚོད་འདུག་ཚེག་གཉིས། ཚེག་གཉིས་ཡོད། ཚེག་གཉིས་ཡོད་པ་ཡིན་དུས་ཚེག་གཉིས་དེ་ལ་ཡང་མི་ཚང་གཉིས་འདྲ་པོ་ཅིག་ཆགས་ཀྱི་ཡོད་ད་འདི། ཚེག་རེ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 ་དེ་ལ་ཡང་མི་ཚང་རེ་རེ་རེ་དེ། རེད་ད། མི་ཚང་འདིའི་ནང་ལོགས་ལ་མི་ག་ཚོད་འདུག་མི་གཅིག་མི་གཅིག་ཚེག་མི་འདུག་ད་མ་གཅིག་འདུག་ཨ་ནི། མི་གཉིས། མི་གཉིས་འདུག་ཨ། ཨ་ནི་ག་རེ་ག་རེ་འདུག་མི་གཉིས་དེ་སུ་རེད་ཤག་མ་དང་འགྲེང་བུ། མ་དང་འགྲེང་བུ་འདུག་ཨ། མི་ཚང་འདི་ཡི་ནང་ལོགས་ལ་མི་ག་ཚོད་འདུག་མི་གསུམ། མི་གསུམ། ག་རེ་ག་རེ་ཤག་ཏ་ན་རོ་དང་ག་ག་བྱས། འོ་དེ་རེད་ད། ད་དེའི་ནང་ལོགས་ལ་ད་དེའི་རྗེས་ལ་ཡིན་ད། ད་ མི་ཚང་འདི་གི་ནང་ལོགས་ལ་མི་ག་ཚོད་འདུག་མི་གསུམ། མི་གསུམ་འདུག་མི་ཚང་འདི་གི་ནང་ལོགས་ལ་མི་ག་ཚོད་འདུག་གཅིག་གཉིས། གཉིས། གསུམ། བཞི། ལྔ། དྲུག་ཨོ། མི་ཚང་འདི་ནང་མི་དྲུག་འདུག་ཨ། ད་འདི་མི་ཚང་ཨོ་ཙི་ཕྱུག་པོ་རེད་འདུག་ཨ། ཡ། ད་མི་ཚང་འདིའི་ནང་ལོགས་ལ་མི་ག་ཚོད་འདུག་བདུན། བདུན་འདུག་ཨ། ད་འདི་མི་ཚང་འདི་ཕྱུག་ཤོས། ད་མི་ཚང་འདི་མེད་ན་མང་ཤོས་ཟེར་བ་ར། མི་ཚང་ནང་མི་དཔེ་མང་པོ་ཡོད་རྒྱུ་ཅིག་མི་འདུག་ཡ། པཱ་ལགས། ཨ་མ་ལགས། སྤོ་བོ། རྨོ་མོ། ཨ་ཞང་། ཨ་ཁུ། ཨ་ནེ། ཨ་ཕ། ཨ་ནེ། ཅོ་ཅོ། འོ་མ་ཆ་ཚང་ཡོད་བསྡད་རྒྱུ་ཅིག་ཡ། འོ་དེ་འདྲས་འདྲ། ད་འདི་ག་འདྲས་ག་རེ་མ་གོ་ག་རེ་བྱས་ནས་ཡང་འདི་ཚོ་ཚང་མ་ལོག་ལ། ད་དཔེར་ན་ཆ་བཞག་ན། འདི་ལ་ཚ་ཞིག་རྒྱག་བཞག་ན་ཁྱེད་རང་ལ་ཁོ་ངོ་སྤྲོད་བྱས་ལས་སླ། ཨོ་ཡ། ད་འདི་ཚོ་ཚང་མ་ལོ་མི་ཚང་གཅིག་ནང་ལ། མི་ཚང་གཅིག་ནང་ལ་མི་གཅིག་མ་གཏོགས་མེད་རྒྱུ་དེ་འདྲ་ཡོད་རེད། ཡོད་རེད། ཡོད་ར། ཁྱོད། དེ། དེ། ང་། ང་། ང་ལབ་ཡ་དེ་ནང་ལ་མི་ཚང་གཅིག་རེད། ཁོ་རང་མི་ཚང་གཅིག་རེད་ད། ཁོ་རང་ལ་པོ་སི་དེ་ག་རེ་ཟེར་རེད། པོ་སི་ཀོཌ་དེ་ཚོ་གཅིག་པ་ཡོད་རེད། ད་ཆ་ཚང་ཡོད་རེད། འོ་ཡ། ཁོ་རང་གཅིག་པུ་བསྡད་མཁན་དེ་འདྲ་ཡོད་ར། ཕྱི་རྒྱལ་ལ་ཡིན་ན་མང་པོ་ཡོད་རེད། འོ་དེ་ལ་མི་ཚང་གཅིག་ཟེར་རེད། མི་ཚང་གཅིག་ནང་ལ་མི་གཉིས་ཡོད་མཁན། མི་ཚང་གཅིག་ནང་ལ་མི་གསུམ་ཡོད་མཁན། མི་ཚང་གཅིག་ནང་མི་བཞི་ལྔ་དྲུག་བདུན་ཡོད་མཁན། ད་མི་ཚང་གཅིག་ནང་ལ་མི་མང་ཤོས་ཡོད་མཁན་འདྲ་པོ་དེ་ཚོ་འདི་ཚོ་རེད་དོ། འོ་ས་ཀ་བཏགས་སྐ་ར་བཏགས་སྒྲ་གི་གུ་སྒྲི་ག་ས་སྒྲིག་ལབ་འོང་དུས་ཙམ་པ་ལ་ད་བར་ཆ་ཚང་འདྲ་པོ་ཅིག་འདུག་ཨ། མི་འདུག་འོ་དེ་རེད། ད་ག་རེ་མ་གོ་ག་རེ་བྱས་ན་ཡང་འདི་ཚོ་ཚང་མ་ལ་མི་ཚང་གཅིག་ཡིན་པ་དེ་ག་རེ་གིས་སྟོན་གྱི་ཡོད་རེད་ཟེར་ན། ཚེག་ཚེག་ཚེག་གཅིག་ཡོད་ན་མི་ཚང་གཅིག་རེད། དེ། ལྷུག་དཔེ་དོན་མང་མིང་མཚམས་དང་ལབ་ཀྱི་འདུག་ལྷུག་ལབ་ཡ་དེ་མི་ཚང་གཅིག་རེད། འདི་ནང་ལ་མི་ཚང་འདི་ནང་ལ་ནང་མི་ག་ཚོད་འདུག་མི་བཞི། བཞི་འདུག་ཨོ་ཧ། འདི་ནང་ལ་ནང་མི་ག་ཚོད་འདུག་མི་གསུམ། གསུམ། འོ་དེ་འདྲ་བྱས་ནས། རེད། ཚེག་རེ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 ་ཡོད་ས་དེ་ལ་ཡང་ཚེག་རེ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 ་ཡོད་ས་དེ་ལ་མི་ཚང་གཅིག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 ་དེ་ཀློག་ཡོང་དུས་ཙམ་པ་ལ་གཅིག་བྱས་ནས་ཀློག་དགོས། ལྷུག་དཔེ། དོན། མང་། མིང་། མཚམས། དང་ཟེར། ཁོ་རིང་པོ་ག་ཚོད་ཡོད་ན་ཡང་ཕན་གྱི་ཡོད་མ་རེད། མི་ཚང་ག་ཚོད་མང་པོ་ཡོད་ན་ཡང་ཕན་གྱི་མ་རེད། ནང་མི། ཀློག་ཡོང་དུས་གཅིག་རང་གཅིག་ཀློག་ཡ་ར། འོ་ཡ། ནང་མི་གཅིག་གཅིག་ནང་། ཕེ་མི་ལི་གཅིག་གཅིག་གཅིག་བརྩིས་ནས་འགྲོ་ཡ་རེད། འོ་དེ་ལ་ཚེག་ཟེར། ད་དེའི་གཞུག་གུ་དེ་ལ་བེད་སྤྱོད་ག་རེ་བྱེད་ཟེར་ན་འདིའི་མིང་ལ་ཤད་ཟེར། ག་རེ་ལབ་ཀྱི་འདུག་འདིའི་མིང་ལ། ཤད། ཤད། ད་ང་གཉིས་གཙོ་བོ་གཙོ་བོ་དེ་དེ་རིང་སྦྱང་ཡ་དེ་ཤད་སྐོར་ལ་སྦྱང་ཡ་རེད། ད་ཤད་དེ་ལ་ག་ཚོད་ཡོད་རེད་ཟེར་ན་འདི་ལ་གཅིག་ཤད་ཟེར། ཤད་གཅིག་མ་གཏོགས་མི་འདུག་ཨ། དེ་ཡིན་ཙང་གཅིག་དེ་ལ་ག་རེ་ཟེར། གཅིག་ཤད། ཨ་ཡ། འདི་ལ། གཉིས་ཤད། ཨོ་པ་པ་པ། འདི་ལ། གསུམ་ཤད། ཨ་ནི། འདི་ལ། བཞི་ཤད། ཨོ་ཡ། ད་དེ་མ་གཏོགས་ཡོད་མ་རེད་ཡ། ལྔ་ཤད་ལབ་ཡ་དེ་འདྲ་ཡོད་མ་རེད་ཡ། ཨ་ལགས་སོ། ཨོ་ཡ། ད་འདི་གས་དེ་བེད་སྤྱོད་བྱེད་ཡ། འདི་ག་རེ་རེད་ཟེར་ན་དབྱིན་ཇི་སྐད་ཀྱི་ནང་ལོགས་ལ་ག་རེ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ན། ཆིག་ཤད་འདྲ་པོ་ཞིག་འདུག་ཨ། འོ་འདི་དབྱིན་ཇི་སྐད་ཀྱི་ནང་ལོགས་ནས་ཀོ་མ་བཟོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། Is it comma? No, no. No, ཁ་ཤས་ནི་ཤད་དེ་ཚོ་the end of sentence ལ་ཡོད་ར། འོ་འདི་ར་ན། འདི་རེད། ད་འདི་བོད་སྐད་ནང་ལོགས་ལ་ཏོག་ཙམ་དཀའ་ལས་ཡོད་རེད། དང་པོ་དང་པོ། Period མ་རེད། ཡ་ཡ། ཁྱེད་རང་དཔེ་བདེན་པ་རེད་ཡ། You are true. Like དང་པོ་དང་པོ་དེ་ལ་ཤད་འདི་ག་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད་ཟེར་ན་ཀོ་མ་ལ་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད་པས་ལབ་ན་བྱེད་ཀྱི་ཡོད་རེད། གཅིག་བྱས། དཔེར་ན་ཆ་བཞག་ན་ངས་ཁྱེད་རང་ལ་དཔེ་བརྗོད་བྱའོ། མེ་ཏོག་དཔེར་ན་ཆ་བཞག་ན་མེ་ཏོག་མ་ལ་བློ་བཟང་སྙིང་རྗེ་དབྱངས་ཅན། ཨོ་ཡ། དུས་ལ་འདི་འདི་ཕུལ་སི་ཊོབ་རེད་པས་ལབ་ན་ཕུལ་སི་ཊོབ་མ་རེད། མ་ལགས་སོ། འོ་འདི་ཀོ་མ་རེད། ཀོ་མ་ལ་བོད་སྐད་ནང་ལོགས་ལ་གཅིག་ཤད་དེ་ཀོ་མ་ལ་ཡང་བེད་སྤྱོད་བྱེད་ཀྱི་རེད། གཅིག་བྱས། ཡང་ཁྱེད་རང་ད་ལྟ་ལབ་པ་བདེན་པ་རེད། དཔེར་ན་ཆ་བཞག་གི་ཡིན་ན་ཨ་ནི་ཕུལ་སི་ཊོབ་ལ་ཡང་བེད་སྤྱོད་བྱེད་ཀྱི་རེད། དཔེར་ན་ཆ་བཞག་གི་ཡིན་ན་སློབ་གྲྭ་ལ་འགྲོ་ལབ་ན་འདི་ཕུལ་སི་ཊོབ་རེད་བ། ཕུལ་སི་ཊོབ་ལ་ཡང་བེད་སྤྱོད་བྱེད་ཀྱི་རེད། འོ་དེ་རེད། ད་དེ་ཡིན་ཙང་དེང་སང་ང་ཚོ་མི་མང་པོ་ཅིག་གིས་འདི་ཀོ་མ་ལ་བེད་སྤྱོད་བྱས་ན་ཨ་ནི་ཕུལ་སི་ཊོབ་ལ་གཞན་པ་ཅིག་བེད་སྤྱོད་བྱེད་དགོས་འདུག་ལབ་ནས་བསམ་ཚུལ་མང་པོ་ཡོད་རེད། ཨོ་ཁེ། ད་འདི་ཁྱེད་རང་ད་ལྟ་མ་སྦྱང་། འོ་དེ་འདྲ་ཡིན་དུས་ཙམ་པ་ལ་གཅིག་ཤད་དེ་མང་ཆེ་དེ་ཕུལ་སི་ཊོབ་ལ་བེད་སྤྱོད་བྱེད་ཀྱི་རེད། གཅིག་བྱས། འགྲིག་སོང་། འགྲིག་སོང་། གཉིས་ཤད་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། མང་ཆེ་ཤོས་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། versus ཡོད་རེད་བ། versus། ཞེས་བཏང་མི་ཚང་པ། ཨོ། versus ལབ་པ་རེད། འདི་ལ་འདི་ལ་འདི། འདི་ཚོ་ཚང་མ་ལོ་འདི་གི་ཚིགས་བཅད་རེད་དོ། ཚིགས་བཅད་ཀྱི་ཤོ་ལོ་ཀ་ཡོད་རྒྱུ། ལྷུག་པའི་དོན་མང་མིང་མཚམས་དང་ལབ་དུས་འདི་ནང་ལ་མིང་མཚམས་ག་ཚོད་འདུག་ཚེག་ཁྱིམ་ག་ཚོད་འདུག་བཞི། དེ་མ་རེད། འདི་ཆ་ཚང་ལ་ཡིན། འདིའི་ནང་ལོགས་ལ་མིང་མཚམས་ག་ཚོད་འདུག་ནང་མིང་ག་ཚོད་ལབ་མེད་ད། མིང་མཚམས་ག་ཚོད་ཀྱི་ཡོད་རྒྱུ་རེད་ཤག་འདི་ནང་། འདི་གི་ཀོ་ལོ་ནི་ནང་གཅིག་བདུན། བདུན་འདུག་ཨ། འོ་དེ་ལ་ག་ཚོད་འདུག་བདུན། བདུན། འདི་ལ་ག་ཚོད་འདུག་བདུན། བདུན། ཚང་མ་བདུན་ཡོད་རེད། ལེགས་བཤད་ལྗོན་དབང་ལ། So poem ར་གང་། ཨོ། poem ཨོ་འདི་འདྲ་བོ་རེད། poem འདྲ་བོ། ད་poem དེ་འདྲའི་བྲིས་ཡོང་དུས་ཙམ་པ་ལ། poem དེ་བོད་སྐད་ནང་གི་poem དེ་ལ་ག་འདྲས་ཅིག་དགོས་རེད་ལབ་ཡིན་ན། ཚིགས་བཅད་བྲིས་ཡོང་དུས་ཙམ་པ་ལ། ཚིག་ཚང་མ་གཅིག་པ་གཅིག་རྐྱང་དགོས་རེད། ལྷུག་པའི་དོན་མང་མིང་མཚམས་དང་། དོན་འབྲིང་འབྱེད་དང་དོན་ཉུང་རྫོགས། ཚིགས་བཅད་ག་མཐར་གཅིག་ཤད་བྱ་ལབ་དུས་ཙམ་པ་ལ། ཚང་མ་ལ་བདུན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 ་དགོས་རེད། ཡང་མིན་ན་བརྒྱད་ཡིན་ན་བརྒྱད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 ་དགོས་རེད། དྲུག་ཡིན་ན་དྲུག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 ་དགོས་རེད། དེ་འདྲས་ཡོད་ཡོང་དུས་ཙམ་པ་ལ་poem ནང་ལོགས་ལ། ག་ལབ་རེད། line གཅིག་རྫོགས་སོང་ན་ཨ་ནི་གཉིས་བྲིས་བསྡད་དེ། གཉིས་བྲིས་མི་བསྡད། ཉིས་ཤད་ལ་ཡིན། འོ་དེ། ལྷུག་པའི་དོན་མང་མིང་མཚམས་དང་ཉིས་ཤད་འདུག་ཨ་དེ། དོན་འབྲིང་འབྱེད་དང་དོན་ཉུང་རྫོགས་ཉིས་ཤད་འདུག་ཨ། ཚིགས་བཅད་ག་མཐར་གཅིག་ཤད་བྱ་ཉིས་ཤད་འདུག་ཨ་དེ། ཉིས་ཤད། དེ་ལ་ཡང་ཉིས་ཤད་འདུག་ཨ། དེ་ལ་ཡང་ཉིས་ཤད་འདུག་ཨ། འོ་དེ་འདྲ་ཡིན་ཙང་། ཉིས་ཤད་ལབ་ཡ་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ལབ་ན། verses or poems དེ་འདྲ་བྲིས་ཡོང་དུས་ཙམ་པ་ལ་ཚིགས་བཅད་ཀྱི་གཞུག་གུ་དེ་ལ་བེད་སྤྱོད་བྱེད་ཀྱི་རེད། རེད་བ། ད་ཨ་ནི་གསུམ་ཤད་ལབ་ཡ་དེ་ཞུ་གལ་ཆེན་པོ་མ་རེད། ད་བཞི་ཤད་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། The end of the chapter. ལེའུ་གཅིག་རྫོགས་པའི་སྐབས་ལ། དཔེར་ན་ཆ་བཞག་གི་ཡིན་ན་ལེའུ་གཅིག་རྫོགས་ཀྱི་ཡོད་ན། ད་ལེའུ་གཅིག་རྫོགས་ཀྱི་ཡོད་ན། རེད་བ། ཡང་ལེའུ་དང་པོ། འོ་ཟེར་ལབ་ཀྱི་ར། ད་ལེའུ་རྫོགས་རེད་ད། The end. ལེའུ་དེ་end ཆགས་སོང་ན་ཨ་ནི་བཞི་བྲིས། ད་བཞི་བྲིས་ཚར་ན། ཨ་ནི་ཤད་བཞི་བྲིས་ཚར་ན། Now break up. Now ཚར། Break up ཆགས་ནས་ divorce ཆགས་རེད་བ། རྦད་དེ་ཁོ་རང་ད་ཨ་ནི་ཆ་ཚང་ཚར་སོང་ན་ཨ་ནི་བཞི་ཤད་བྲིས་པ་རེད། ཏིས་ཏིས་ break up ཆགས་ཀྱི་ར། དེ་དུས་གཅིག་ཤད་ར། ཁྱོད་ཧ་གོ་མ་ར། Break up ལབ་ན་ར། གཅིག་ཧ་གོ་ཡོད། Okay. དེ་རེད། འོ་དེ་འདྲ་ཡིན་ཙང་གནས་སྐབས་གནས་སྐབས་ལ་བུ་དང་བུ་མོ་ཚོ་འཁྲུག་འཁྲུག་དང་། དགོངས་དག་འདི་སྐད་ཆ་མ་བཤད་ནས་བསྡད་དེ་འདྲ་ཡིན་ན་འདིར་གཅིག་ཤད། ཤད་རྒྱག་དགོས་རེད། ཤད་ཟེར་དུས་ཙམ་པ་ལ་ break up ཆགས་དགོས་རེད། Break ཆགས་དགོས་རེད། ཤད། དེ་བློ་བཟང་སྙིང་རྗེ་དབྱངས་ཅན་ལབ་དུས་ཙམ་པ་ལ་ break ཆགས་ཀྱི་ད། འོ་དེ་ལ་གཅིག་ཤད་ཟེར། ཨ་ནི་ poem དེ་འདྲ་བྲིས་དུས་ཉིས་ཤད་བྱས། ད་གསུམ་ཤད་དེ་ཞེ་པོ་གལ་ཆེན་པོ་མ་རེད། ཨ་ནི་ལེའུ་ཆ་ཚང་གཅིག་རྫོགས་འགྲོ་དུས་ཙམ་པ་ལ་བཞི་ཤད། འོ་དེ་བེད་སྤྱོད་བྱེད་དགོས་རེད། ད་དེ་མཉམ་དུ་ལ་ངས་ཁྱེད་རང་ལ་ངོ་སྤྲོད་བྱས་བཞག་ན་འགྲིག་གི་འདུག་འདི་ག་རེ། འགོ་བཙུགས་དུས་ག་ཅི་རེད་ད། འགོ་བཙུགས་དུས་ཙམ་པ་ལ་འདི་ག་རེ་ལབ་དགོས་རེད་ཟེར་ན། ད་འདི་ཡི་གེ་གཅིག་འགོ་བཙུགས་དུས་ཙམ་པ་ལ་འོ་དེ་བེད་སྤྱོད་བྱེད་ཀྱི་རེད་དེ། གཅིག་བེད་སྤྱོད་བྱེད་ཡ་དང་། ཨ་ནི་འདྲ་མི་འདྲ་བེད་སྤྱོད་བྱེད་ཡ་ཡོད་ད། ཡང་མཚམས་མཚམས་ད་མང་ཆེ་ཤོས་འདི་བེད་སྤྱོད་བྱེད་ཀྱི་ར། འདི་བེད་སྤྱོད་བྱེད་ད། འདི་མཐོང་མྱོང་ད། འོ་ཡ། འགོ་བཙུགས་དུས་འདི་བེད་སྤྱོད་བྱེད་ཀྱི་རེད། མཐའ་མ་མཐའ་མ་དེ་ལ་མཇུག་མཐའ་མ་མཐའ་མ་དེ་ལ་རྫོགས་སོང་ན་ག་རེ་བེད་སྤྱོད་བྱེད་ཀྱི་རེད་ལབ་ན། འདི་བེད་སྤྱོད་བྱེད་ཀྱི་རེད། དེ་འདྲ་ཡིན་ཙང་འདིའི་མིང་ལ་ཡིག་མགོ་ཟེར། ག་རེ་ལབ་ཀྱི་འདུག་ཡིག་མགོ། ཡིག་མགོ། ཡིག་མགོ་ཟེར། ཡིག་མགོ། ག་རེ་ཟེར་ན་ཡི་གེ་གཅིག་གི་མགོ་ར། ར། འདི་གི་མིང་ལ་བཞི་ཤད་ཟེར། ད་ཤད་བཞི་དེ་རྒྱག་འོང་དུས་ཙམ་པ་ལ་ད་ཚར་འགྲོ་བ་རེད། ཨ་ནི་ར། Break ཚར། ད་ completely. འོ་ད་དཔེར་ན་ཆ་བཞག་གི་ཡིན་ན་ད་ལོ་གཅིག་གི་སློབ་ཚན་ཆ་ཚང་རྫོགས་སོང་ན། འོ་ཡ། ད་དེ་རིང་ཡིན་ན་རྫོགས་སོང་། Now it's totally completed ཟེར་ཡ་འདྲ་པོ་རེད། རེད། ཨོ་ཡ། ཡང་ཨིན་ཇི་ཡག་ལ། ཨོ་ཙི་ཚང་མ་ཤེས་ནི། ཨོ་དེ་རེད། ཨོ་ཡ། དེའི་མིང་ལ་བཞི་ཤད་ཟེར་གི་ར། ཨོ་དེ་རེད་ད། ད་ངས་འདི་ཧ་གོ་ཚར་ན་འགྲིག་ཚར་རེད། ད་འདི་ག་འདྲས་ག་འདྲས་བེད་སྤྱོད་བྱེད་དགོས་རེད་ལབ་ན། ད་འདི་རྩ་བ་ནང་ལོགས་ལ་བེད་སྤྱོད་བྱེད་ཡོང་དུས། ལྷུག་པའི་དོན་མང་མིང་མཚམས་དང་། དོན་འབྲིང་འབྱེད་དང་དོན་ཉུང་རྫོགས། ཚིགས་བཅད་ག་དར་གཅིག་ཤེས་བྱ་ལབ་ཀྱི་འདུག་དེ་ལབ་དུས་ཙམ་པ་ལ་མིང་འདི་འདྲ་ཆུང་ཆུང་འདི་འདྲ་བཏགས་ཡ་ཡོད་ར། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་ད་གིན་ངས་ལབ་སོང་། བློ་བཟང་། སྙིང་རྗེ། མེ་ཏོག་དབྱངས་ཅན། དེ་འདྲས་ལབ་དུས་ཙམ་པ་ལ་ཀོ་མ་གི་ཚབ་ལ་ང་ཚོ་ཨིན་ཇིའི་ནང་ལོགས་ལ་ཨ་འདྲས་བྲིས་ཀྱི་ར། རེད་མ་རེད། རེད། ཨ་ནི་མེ་ཏོག་ཨ་ནི་བློ་བཟང་། ཨ་འདྲས་བྲིས་ཀྱི་ར། ར། འོ་དེ་འདྲས་བཟོ་འདྲ་ཅིག་གི་ཚབ་ལ་བོད་སྐད་ནང་ལོགས་ལ་ཤད་གཅིག་གཅིག་གཅིག་བྲིས་པ་རེད། འོ་དེ་རེད་ད་ར། འོ་དེ་བྱས། དེ་གཅིག་ཤད་ཅིག་ཚར་ད། རྫོགས་ཚིག་མཐའ་ཅན་ལྷུག་པ་དང་། ཚིགས་བཅད་གང་ལྟར་གཉིས་ཤེས་བྱ། ཚིགས་བཅད་ཀྱི་གཞུག་གུ་དེ་ལ་གཉིས་ཤད་བྲིས་དགོས་རེད། ཚིགས་བཅད་ཟེར་ན་ཧ་གོ་སོང་། ད་གིན་པོ་ཨེམ་སི་དེ། ཚིགས་བཅད་ཀྱི་གཞུག་གུ་དེ་ལ་གཉིས་ཤད་བྲིས་དགོས་རེད། དེ། ཚིགས་བཅད་ཀྱི་གཞུག་གུ་དེ་ལ་གཉིས་ཤད་བྲིས་དགོས་རེད། དེ་ལྟར་གཉིས་ཤད་བྲིས་ད་ནི། འོ་ཡ། དོན་ཚན་ཆེན་མོ་རྫོགས་པ་དང་ལེའུ་མཚམས་སུ་བཞི་ཤད་དགོས། དོན་དག་གལ་ཆེན་པོ་དེ་འདྲ་རྫོགས་འགྲོ་ཡ་དང་ལེའུ་རྫོགས་འགྲོ་དུས་ཙམ་པ་ལ་བཞི་ཤད་བྲིས་དགོས་རེད་དེ། འདུག་ཨ། ལེའུ། ཨ་ནི་ད་དཔེར་ན་ཆ་བཞག་གི་ཡིན་ན་ད། ཨ་ནི་ག་རེ་ཟེར་དགོས་རེད། དཔེར་ན་ད་ང་གཉིས་དེ་རིང་ལེགས་བཤད་ལྗོན་དབང་རྫོགས་འགྲོ་ར། ལེགས་བཤད་ལྗོན་དབང་རྫོགས་སོ་ལབ་དུས་ཙམ་པ་ལ་དེ་ཐ་མ་དེ་ལ་ག་ཚོད་བྲིས་དགོས་འདུག་ཤད། ཤད་བཞི། ཤད་བཞི་བྲིས་དགོས་འདུག་དེ་ཡིན་ཤད་བཞི་དེ་ལ་བཞི་ཤད་ཟེར་ར། བཞི་ཤད། འོ་དེ་ལ་བཞི་ཤད་བྲིས་དགོས་རེད། དོན་ཚན་ཆེན་མོ་རྫོགས་པ་དང་ཨ་ནི་ག་རེ་ཟེར་ལེའུ་མཚམས་སུ་བཞི་ཤད་དགོས། ང་ཡིས་མ་གཏོགས་ཡིད་ཤེས་པར་ཚེགས་མེད། ད་ང་ཡིས་མ་གཏོགས་ཡིད་ཤེས་པར་ཚེགས་མེད་ཟེར་དུས་ཙམ་པ་ལ་ག་ལབ་པ་རེད་ཟེར་ན། དཔེར་ན་ཆ་བཞག་ན་ངས་ཁྱེད་རང་ལ་འདི་འདྲ་ཞིག་ལབ་ཤག་དེ་ཞུ་ད་གནད་འགག་ཡོད་མ་རེད། བློ་བཟང་ལབ་ར། དེ་བར་དུ་ལ་ཤད་དགོས་རེད་དགོས་མ་རེད། དགོས་རེད། དགོས་ར། ཨ་ནི་འདུག་སེ་བྲིས་འོང་དུས་ཙམ་པ་ལ། ཨོ་འདི་ཨོ་ཊོ་མེ་ཊི་ཀ་ལི་ཁོ་རང་འགྲོ་ངེས་བཟོས་ནས་བཞག་ཤག་ཨ་ནི་འདི་ཀམ་པུ་ཊར་ནང་ལ་ཨོ་ཊོ་མེ་ཊི་ཀ་ལི་འགྲོ་ངེས་བཟོས་ནས་བཞག་དོ། དེ་ནི་དེ། ཤད་ཞིག་བྲིས་དང་། ཤད་འདི་བྲིས་དུས་སྐབས་ལ་ད་ཁྱེད་རང་དོ་སྣང་བྱུང་སོང་། ཤད་འདི་གི་སྔོན་དེ་ལ་ཚེག་ཞིག་བྲིས་དང་། ཚེག་བྲིས་དང་། ད་དཔེར་ན་བལྟས་ཨ། འདི་ངས་ཁྱེད་རང་དཔེ་བརྗོད་གཞན་པ་ཞིག་བཞག་པ། ཨ་ནི་བྱང་ཆུབ་ལབ་དུས་ཙམ་པ་ལ་འདི་བར་དུ་དེ་ལ་ཚེག་འདུག་གས། ཚེག་འདུག་གས། མི་འདུག་མི་འདུག་བློ་བཟང་ལབ་དུས་ཚེག་དེ་ཀམ་པུ་ཊར་ནང་ལ་ཨོ་ཊོ་མེ་ཊི་ཀ་ལི་རང་བཞིན་གྱིས་འགྲོ་ངེས་བཟོས་ནས་བཞག་འདུག་བ། མཚམས་མཚམས་འདི་ལ་ཚེག་ཡིན་གཅིག་མིན་གཅིག་བྲིས་དགོས་རེད་ལ། ད་ཀམ་པུ་ཊར་ནང་ལ་ད་ཁོ་རང་འགྲོ་ངེས་བཟོས་ནས་བཞག་འདུག་བ། ད་འདི་ལ་ཡིན་གཅིག་མིན་གཅིག་ཚེག་བྲིས་དགོས་རེད། ཨ་ནི་ང་མ་གཏོགས་གཞན་པ་ཐམས་ཅད་ལ་ཚེག་བྲིས་དགོས་མ་རེད། ང་ལ་དམིགས་བསལ་བྱས་ནས་ཚེག་བྲིས་དགོས་རེད། གལ་སྲིད་ང་ལ་ཚེག་མ་བྲིས་ན་འདི་ཤད་འདི་ཕར་འབྱར་སོང་ན་བ་ཆགས་འགྲོ་ཡག་གི་ཉེན་ཁ་ཡོད་ར། རེད། འདི་ལ་བ་འདི་ལ་ཤད་ཁ་ཐུག་སླེབས་སོང་ན་བ་ཆགས་འགྲོ་ཡག་གི་ཉེན་ཁ་ཡོད་ཙང་། ཨ་ནི་ཚེག་མེད་དེ་ཚོ་ཤད་དུ་འབད་ཟེར་ནས། འོ་དེ་རེད་ད། ང་གཉིས་དེ་རིང་སྦྱང་ཡ་དེ་ཤད་ཀྱི་སྐོར་ལ་རེད། ཤད་ཀྱི་སྐོར། དེ་སྐབས་ལ་ཁྱེད་རང་གིས་ངེས་པར་དུ་ཤེས་དགོས་ཡ་དེ་ག་རེ་ཟེར་ན། འདི་ལ་ག་རེ་ལབ་ཀྱི་འདུག་བཞི་ཤད། འདི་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 འདི། ཨོ་དགོངས་དག་ཡི་གེ་ཡི་གེ་དགོངས་དག་དགོངས་དག་ངས་འདི་རྟགས་འདི་སྟོན་མི་འདུག་ཨོ་ཁེ། གསལ་པོ་ཆ་ཚང་གསལ་པོ་བྱས་བཞག་ཡ་མི་འདུག་ཡ། ཚིག་འདི་འདི་འགྲམ་ལ་རེད་ཤག་ཡ། འདི་ལ་ག་རེ་ལབ་ཀྱི་རེད། ལྗང་གུ་ཡོད་པའི་དེ། ཡིག་མགོ། ཡིག་མགོ་ཟེར། ཡིག་མགོ་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། ཡི་གེ་གཅིག་བྲིས་དུས་མགོ་ལ་བཙུགས་དུས་བེད་སྤྱོད་བྱེད་ཀྱི་རེད། རྗེས་ལ་བེད་སྤྱོད་བྱེད་ཀྱི་རེད། མགོ་བཙུགས་དུས། མགོ་བཙུགས་དུས་བེད་སྤྱོད་བྱེད་ཀྱི་རེད། འདི་གི་མིང་ལ་ག་རེ་ཟེར་དགོས་རེད། བཞི་ཤད། བཞི་ཤད། བཞི་ཤད་དེ་ཨ་ནི་ག་མགོ་བཙུགས་དུས་རེད། རྗེས་མ་རྗེས་མ་མཐའ་མ་མཐའ་མ་དེ་ལ་བེད་སྤྱོད་བྱེད། མཐའ་མ་དེ་ལ་རེད། ཨོ་ཡ། མཐའ་མ་དེ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར། ཨོ་འདི་ནི་ཤད་དེ་བེད་སྤྱོད་བྱས་ཡོད་རེད། ད་དུང་བོད་སྐད་ནང་ལོགས་ལ་ཤད་ཁ་ཤས་ཅིག་ཡོད་རེད། དེ་ཚོ་བེད་སྤྱོད་ཡོད་མ་རེད། དེང་སང་ཨ་ནི་བཞག་བཞག་པ་རེད། ད་ཁྱེད་རང་གལ་ཆེ་ཤོས་དེ་གཅིག་ཤད་གཉིས་ཤད་བཞི་ཤད་དེ་ཤེས། ཡིག་མགོ་དེ་ཤེས་ན་འགྲིག་ཚར་རེད་ཁྱེད་རང་། ཨོ་ཁེ། རེད། ལགས་སོ། ཡ་ཡ། ད་དེའི་སྒང་ལ་ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ད་ང་གཉིས་ཀྱི་ལེགས་བཤད་ལྗོན་དབང་གི་ནང་ད་གནས་ཚུལ་ཆ་ཚང་འདྲ་པོ་ཅིག་ཚར་འགྲོ་གི་ཡོད་དོ། དེ་འདྲ་ཡིན་ཙང་ད་མཐའ་མ་མཐའ་མ་དེ་ལ། ཚིག་གི་ལོ་མས་མ་བསྒྲིབས་ཤིང་། དོན་གྱི་འབྲས་བུ་གཡུར་ཟ་བའི། ལེགས་བཤད་ལྗོན་པའི་དབང་པོ་འདི། དབྱངས་ཅན་གྲུབ་པའི་རྡོ་རྗེའི་དཔལ། ཟེར་ནས་དེ་ལ་ད་འདི་ཨེན་ཌིང་དེ་རེད་བ། རེད། ད་མཐའ་མ་གི་མཇུག་སྡོམ་དེ་ལ་ག་རེ་གསུངས་རེད་ལབ་ན། ཨ་ནི་ང་གཉིས་ག་རེ་སྦྱངས་ཡོད་རེད། ག་རེ་སྦྱངས་ཡོད་རེད། སྦྱང་ཡག་གི་དེབ་ཀྱི་མིང་ལ་ག་རེ། ལེགས་བཤད་ལྗོན་པའི་དབང་པོ། དེ་ཚིག་མདོར་བསྡུས་བྱས་ནས་ལབ་ན་ལེགས་བཤད་ལྗོན་དབང་། རེད་བ། རེད། ད་འདི་སུས་ཀྱི་རྩོམ་སྐྱོར་རེད་ལབ་ར། སུས་རྩོམ་པ་རེད་ལབ་ན། དབྱངས་ཅན་གྲུབ་པའི་རྡོ་རྗེ། དབྱངས་ཅན་རྡོ་རྗེ་གིས་བརྩམས་པ་རེད། རེད་བ། ད་འདི་ཧ་གོ་ས་སོང་ཨ། ད་ལྟ་བྱམས་ནི་དེབ་འདི་གི་མིང་ལ་ག་རེ། ལེགས་བཤད་ལྗོན་པའི་དབང་པོ། ཨ་ནི་རྩོམ་མཁན་དེ་སུ་རེད། དབྱངས་ཅན་གྲུབ་པའི་རྡོ་རྗེ། འོ་ཡ། དབྱངས་ཅན་གྲུབ་པའི་རྡོ་རྗེ་གིས་བརྩམས་བཞག་པའི་ལེགས་བཤད་ལྗོན་པའི་དབང་པོ་དེ་འདི་རེད། ད་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་ན། ད་འདི་ལབ་དགོས་རེད། ལེགས་བཤད་ལྗོན་དབང་དེའི་ནང་ལོགས་ལ་ཚིག་མང་པོ་འདུག་གས་ཟེར་ན། དེབ་མང་པོ། དེབ་མཐུག་པོ་རེད་འདུག་གས། རེད་ཤག་དེབ་མཐུག་པོ་རེད་ཤག་དེབ་ཉུང་ཉུང་རེད་ཤག་དེབ་ཉུང་ཉུང་རེད་ཤག་ཨོ་ཧོ། དེབ་དེ་གི་ཤོག་གུ་དཔེ་ཉུང་ཉུང་རེད། ང་ཚོ་ཤོག་གུ་འདྲ་བོ་ཅིག་ཆ་བཞག་ན་དཔེ་གཅིག་གཉིས་མ་གཏོགས་ཡོད་མ་རེད། མི་འདུག་ཨ། དེ་འདྲ་ཡིན་ཙང་ཚིག་གི་ལོ་མས་མ་བསྒྲིབས་ཤིང་། ཚིག་གི་ལོ་མ་མང་པོ་ཞེ་པོ་ཅིག་གིས་ནི་བསྒྲིབས་མེད། དོན་དག་རྡོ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 ག་མང་པོ་འདུག་ཨ། ང་ནི་ལེན་ཡ། དེ་འདྲ་ཡིན་ཙང་དོན་གྱི་འབྲས་བུ་གཡུར་ཟ་བ། Fruitful ལབ་ཀྱི་རེད། གཡུར་ཟ་བ་འདི་ད་ཚིག་འདི་ཁྱེད་རང་ད་ལྟ་ཐོ་ཁྲ་རེད། རྦད་དེ་མང་པོ་ཞེ་པོ་ཅིག་འདུག་དེ་འདྲ་ཡོད་དེ་ངེད་ཀྱི་ལེགས་བཤད་ལྗོན་དབང་དེ་སུས་ཀྱིས་རྩོམ་པ་ཡིན་ཟེར་ན། དབྱངས་ཅན་གྲུབ་པའི་རྡོ་རྗེ་གིས་སྤེལ་བ་ཡིན། སྤེལ་བ་ཡིན་ཟེར་ན་དེ་གིས་རྩོམ་པ་ཡིན། འོ་དེ་ལབ་དགོས་རེད། དེ་གི་ཐོག་ནས་ང་གཉིས་ལེགས་བཤད་ལྗོན་དབང་རྫོགས་སོ། རྫོགས་སོ། རྫོགས་སོ། དེ་ལ་ནི་འོ་དེ་རེད། ད་ང་གཉིས་ཀྱི་སྦྱང་ཡག་གི་ད་ལེགས་བཤད་ལྗོན་དབང་དེ་དེ་འདྲའི་ཅིག་གི་ཚར་འགྲོ་གི་ཡོད་རེད་དོ། ཡག་པོ་འདུག་ཨ། ཡག་པོ་འདུག་ཡག་པོ། འོ་དེ་འདྲའི་ཅིག་གི་ཚར་འགྲོ་གི་ཡོད་རེད། ད་ཁྱེད་རང་གིས་ཨ་ནི་ང་གཉིས་སྦྱངས་ཚར་ཆོག་གི་ལེགས་བཤད་ལྗོན་དབང་དེ་ཚོ་བསྐྱར་སྦྱོང་ཅིག་བྱེད། རེད་བ། ང་གཉིས་བསྐྱར་སྦྱོང་ཁྱེད་རང་གིས་སྦྱང་དགོས་ཡ་དེ་ཚོ་ངས་ད་ཁྱེད་རང་ལ་དྲི་བ་མི་འདྲ་བ་དེ་འདྲའི་50ཅིག་ངས་ཁྱེད་རང་ལ་བྲིས་ནས་བསྐུར་གྱི་ཡིན། ཨ་ནི་དཔེར་བརྗོད་བཞག་སྟངས་དེ་ཚོ་བྱས། ཨ་ནི་ད་ལྟ་ཨ་ནི་ལོ་གསར་ཨ་ནི་གི་གུང་སེང་བྱས་ནས་ཟླ་བ་གཅིག་བཞག་དེ་ནི་ཟླ་བ་གཅིག་གི་རྗེས་ལ་ཡང་བསྐྱར་ཁྱུག་ཙམ་གཅིག་འཛོམས་ནས། དེ་དུས་སྐབས་ལ་ཨ་ནི་ངས་ལེགས་བཤད་ལྗོན་དབང་གི་དྲི་བ་50ཐམ་པ་ཁྱེད་རང་ལ་ལན་རྒྱག་ཡ་ཞིག་སྤྲད་ཀྱི་ཡིན་ད། ཨ་ནི་ཁྱེད་རང་རྒྱག་ཐུབ་ཡོད་ན་ཨ་ནི་ཁྱེད་རང་ལེགས་བཤད་ལྗོན་དབང་ཆ་ཚང་ཤེས་ཚར་རེད། སྤུ་གུ་ཆུང་ཆུང་ལ་དཔག་པའི་ཟེར་བ་རེད་ད། ལེགས་བཤད་ལྗོན་དབང་དེ་ལ་ཡང་རིགས་འདྲ་མི་འདྲ་ཡོད་རེད། ཆེན་པོ་གིས་སྦྱངས་ན་ཆེན་པོ་གིས་སྦྱང་ཡ་ཡོད་རེད། ཆུང་ཆུང་གིས་སྦྱངས་ན་ཆུང་ཆུང་གིས་སྦྱང་ཡ་ཡོད་རེད། ཡང་འདྲ་མི་འདྲ་སྦྱང་ཡ་ཡོད་ར། ད་ཁྱེད་རང་གི་ལོ་ཚད་ལ་དཔག་པའི་ཁྱེད་རང་ཨ་རི་ལ་སྐྱེས་པ། ཨ་རི་ལ་འཚར་ལོངས་བྱུང་བ། ཨ་ནི་སྤུ་གུ་ལོ་ཆུང་ཆུང་ཡིན་པ། གནས་སྟངས་དེ་འདྲའི་ཅིག་འོག་ལ་ཁྱེད་རང་ལེགས་བཤད་ལྗོན་དབང་དེ་ད་ལྟ་དེ་གི་ཏག་ཏག་འགྲིག་གི་རེད་བ། ལགས་སོ། ཐུགས་རྗེ་གནང་། ཡ་ཡ་ཡ། ད་ང་གཉིས་ལེགས་བཤད་ལྗོན་དབང་དཔེ་ཡག་པོ་ཚར་སོང་། དབྱངས་ཅན་གྲུབ་པའི་རྡོ་རྗེ་གིས་བརྩམས་པའི་ལེགས་བཤད་ལྗོན་དབང་དེ་ཆ་ཚང་ཅིག་ཚར་ནས། ཨ་ནི་ཁྱེད་རང་གིས་སྦྱོང་བརྡར་ཅིག་གནང་རོགས་གནང་། དེ་ནས་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། དེ་ནས་ཁྱེད་རང་ལོ་གསར་ལ་གཞས་ཞབས་བྲོ་འཁྲབ་ར་ཡིན་ས་རེད། གཞས་ཞབས་བྲོ་འཁྲབ་རེད། གཞས་བཏང་ཞབས་བྲོ་འཁྲབ། ཨ་ནི་སྤྲོ་པོ་བྱས་ནས་བཞུགས་རོགས་གནང་། ཨ་ནི་ལོ་གསར་རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་ཡ། ཐུགས་རྗེ་གནང་། ཡ་ཡ། ཡ་ཡ། ཨོ་ཡ།